གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཤེས་བྱའི་ཟིལ་གཞོན་གངས་ཅན་བདེན་དོན་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། སྲིད་འདིར་འབྱུང་ལྡན་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་འཕེལ་ཡིད་བཞིན་ནོར། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག། ཞེས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་ང་རང་ཚོ་ས་གནས་མོན་གྷོ་གཞིས་ཆགས་ཀྱི་ཨ་ནི་ལེགས་བཅོས་ལས་འཆར་ཚོགས་པ་ནས་ཨ་ནི་སྐུལ་མ་གནང་བ་ལྟར། ཨ་ནི་མོན་གྷོ་ཨ་ནི་ས་གནས་མི་མང་དང་། ད་ག་ནང་བཞིན་གྱི་བརྙན་འཕྲིན་ཐོག་གསན་གཟིགས་གནང་མཁན་གྱི་བོད་ཕྱི་ནང་གཉིས་སུ་མཆིས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་རིང་ང་རང་ཚོ་གི་བརྗོད་གཞི་དེ་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་ཨ་ནི་བཟང་སྤྱོད་ཀྱི་ཐོག་ནས་འདུག་ཞུ་ཡས་རེད། ཨ་ནི་སྤྱིར་བཏང་ནས་ང་རང་ཚོ་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞུ་ཡོང་དུས་ག་ལ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་ནམ་རྒྱུན་ང་རང་ཚོ་གི་སེ་ཀུ་ལར་ཨེ་ཐིག་ཟེར་ཡ་དེ་དང་། ད་ག་ནང་བཞིན་གྱི་སི་ལར་ནིང་གཉིས་ཡོད་རེད། དེ་ཡིན་དུས་སེ་ཀུ་ལར་ཨེ་ཐིག་ཟེར་ཡ་དང་སི་ལར་ནིང་ཟེར་ཡ་དེ་སྤྱིར་བཏང་ང་རང་ཚོ་གི་བསྒྱུར་སྟངས་ནི་མི་འདྲ་བ་ཡོང་གི་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་། ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་དང་། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དང་། ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་མཚམས་ལས་འདས་པའི་བཟང་སྤྱོད་དང་། ཨ་ནི་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་ཡང་ནམ་རྒྱུན་ང་རང་ཚོ་གི་ཡོངས་གྲགས་བྱས་ནས་ད་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་ན་རེད། ད་དེ་འདྲ་ཅིག་བསྒྱུར་ནས་འདུག་བཅུག་གི་རེད། འདི་ལ་ང་རང་ཚོ་གི་སྤྱི་ཚོགས་དང་སེམས་མྱོང་དང་བཟང་སྤྱོད་ཟེར་དེ་སི་ལར་ནིང་གི་སློབ་ཚན་དང་འབྲེལ་ནས་ཨ་ནི་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ནས་ང་རང་ཚོ་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཆོས་ཟེར་ཡ་དེ་གི་ཆོས་ཟེར་ཡ་དེ་ལ་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཁོ་རང་སྤྱིར་བཏང་ནས་ཆོས་ཅིག་ཆགས་དགོས་པ་རེད། ག་འདྲ་བྱས་ནས་ཆགས་དགོས་རེད་པས་ཟེར་ན། ང་རང་ཚོ་གི་ཆོས་དེ་ནང་ལོགས་ལ་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་གཉིས་འགྲོ་གི་རེད། འཇིག་རྟེན་མི་ཆོས་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་རེད་བསམ་གྱི་འདུག་ཨ་ནི་དམ་པའི་ལྷ་ཆོས་ཟེར་ཡ་དེ་ང་རང་ཚོ་གི་སྐྱེ་བ་ཨ་ནི་ཕྱི་མའི་གི་དོན་དག་ལ་ཨ་ནི་ཆོས་རྣམ་དག་ཅིག་བྱེད་པ་དེ་ཚོ་གང་ཡིན་པ་ཨ་ནི་དམ་པའི་ལྷ་ཆོས་ཅིག་ཆགས་དགོས་རེད། ཆོས་དང་ཆོས་མིན་ཟེར་གཉིས་དེ་ཚེ་འདི་དང་ཕྱི་མ་ལ་ཕན་ཐོགས་ཡོད་མེད་ཀྱི་ཐོག་ནས་འདུག་འགྲོ་དགོས་རེད། དེ་ཡིན་དུས་སྤྱིར་བཏང་ང་རང་ཚོ་གི་ཆོས་ལུགས་ལ་མ་བརྟེན་པའི་ཨ་ནི་བཟང་སྤྱོད་འདི་གིས་མིའི་སྤྱི་ཚོགས་ལ་ཕན་དགོས་པ་དེ་ག་འདྲ་ཞིག་ཡོང་གི་རེད་པས་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་རྟག་ཏུ་ཨ་ནི་དམ་བཅའ་ཆེན་པོ་གསུམ་དང་བཞི། འོ་དེ་འདྲ་བྱས་ཡོད་རེད། འགན་ཁུར་གསུམ་དང་བཞི། འགན་ཁུར་དང་པོ་དེ་མི་ཡིན་པས་མིའི་སྤྱོད་ལམ་ཡ་རབས་བཟང་སྤྱོད་དང་། འདི་ཚོ་གང་ག་མཐུན་དགོས་པ་དང་། ཆོས་པ་ཡིན་པའི་རྒྱུ་མཚན་གྱིས་ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ་བྱེད་ཡས་དང་། བོད་པ་ཡིན་པའི་རྒྱུ་མཚན་གྱིས་བོད་མི་གནམ་བསྟན་ཡོངས་ཀྱིས་ད་ཨ་ནི་ག་ལབ་དགོས་རེད་ཟེར་ན། ཨ་ནི་བོད་མི་གནམ་བསྟན་ཡོངས་རྫོགས་ལ་ད་ཕན་ཐོགས་ཡོང་ཡས་ཀྱི་བོད་ཀྱི་རིག་གཞུང་རྩ་ཆེན་པོ་འདི་ཉར་ཚགས་གནང་ཡས་དང་། ད་ག་ནང་བཞིན་གྱི་ཁོང་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་འཛིན་པ་ཡིན་པ་སོང་ཙང་། ཨ་ནི་རྒྱ་གར་གྱི་མི་མང་དང་ད་གཞན་ལ་ཡང་ནཱ་ལེནྡྲ་གི་ཆོས་བརྒྱུད་སྤེལ་ཡས་ཀྱི་དོན་དག་ལ་འདི་འདྲ་བྱས་ནས་ཨ་ནི་མཛད་ཁུར་ཆེན་པོ་བཞི། འོ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ཁོང་གིས་མཛད་ཁུར་གནང་བ་ནང་བཞིན་གྱི་ང་རང་ཚོ་ཡིན་པ་ཡིན་ན་ཡང་མི་ཡིན་པས་མི་ཡི་སྤྱིའི་ཡ་རབས་སྤྱོད་བཟང་དེ་གནང་དགོས་པ་རེད། མི་སྤྱིའི་ཡ་རབས་སྤྱོད་བཟང་ཟེར་ཡ་དེ་ནམ་རྒྱུན་ང་རང་ཚོ་གི་སྤྱོད་བཟང་ཟེར་ཡ་དེ། མིའི་ཡ་རབས་སྤྱོད་བཟང་ཟེར་ཡ་དེ་ང་རང་ཚོ་ནམ་རྒྱུན་ཚུལ་ཁྲིམས་འདྲ་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་ང་ཚོ་སཾ་སྐྲྀ་ཏའི་ནང་ལོགས་ལ་ཚུལ་ཁྲིམས་ཟེར་ཡ་དེ་ཤི་ལ་ཟེར་དུས་སྦྱར་དགོས་རེད་བ། བྱས་ཙང་ཚུལ་ཁྲིམས་ཟེར་ཡ་དེ་ང་རང་ཚོ་གི་ཤི་ལ་སྦྱར་བ་ནང་བཞིན་གྱི་དེའི་གི་སྲིད་པ། འོ་ང་རང་ཚོ་གི་ཨ་ནི་ལོ་ག་རེ་ཟེར་བ་དང་མིའི་གི་ཨ་ནི་ཀུན་སྤྱོད་ཀྱི་ག་ལབ་དགོས་རེད་ད། དགེ་མི་དགེ་ལུང་མ་བསྟན། དགེ་མི་དགེ་མི་དགེ་བའི་ཆོས་ལ་ལུས་ངག་གི་སྤྱོད་པ་ངན་པ་དེ་ཚོ་ལས་བྲལ་ནས་ལུས་ངག་གི་སྤྱོད་པ་བཟང་པོ་ཨ་ནི་འཛིན་ཐུབ་མཁན་དེ་ལ་ཨ་ནི་སྲིད་པ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཡིན་ན་རེད། ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་རེད། དོན་དག་ང་རང་ཚོ་མི་བཟང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ནང་ལོགས་ལ་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཡིས་ང་རང་ཚོ་གི་མི་ཡི་སྤྱི་ལ་མི་ཡིན་པའི་ཁ་ས་མི་ཡི་སྤྱི་ཡི་ཡ་རབས་སྤྱོད་བཟང་དང་ཨ་ནི་མཐུན་པ་ཅིག་ཡོང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དུས་རྟག་ཏུ་དེ་སྔ་ནས་ང་རང་ཚོ་གི་1999སྐབས་ལ་ནས་བཟུང་ནས་ཚན་རིག་དང་འབྲེལ་བ་བྱས་ནས་ཚན་རིག་དེ་མུ་མཐུད་ནས་ཨ་ནི་དེ་རིང་སང་ཨ་ནི་ཚན་རིག་ཟེར་དེ་དེ་སྔ་ཡིན་པ་ཡིན་ན་ཚན་རིག་ཟེར་དེ་གི་ནང་ཆོས་དང་ཐ་དད་རེད། ཚན་རིག་དང་ནང་པ་གཉིས་མཐུན་གྱི་མ་རེད་ཟེར་དེ་ཤུགས་ཆེན་པོ་བཤད་ནས་དགག་པ་རྒྱག་ཡ་དེ་ཡོང་གི་ཡོད་རེད། ད་ཕྱིས་སུ་ ཚན་རིག་ནས་གསུང་ཡས་དང་ནང་པའི་གཞུང་ནས་གསུང་ཡས་དེ་ཚོ་གང་ཡིན་པ་མཐུན་པའི་ཕྱོགས་ཡོད་རེད། མི་མཐུན་པའི་ཕྱོགས་ཡོད་རེད། སོ་སོ་ལྟ་བའི་ཐོག་ནས་མི་མཐུན་པ་ཡོང་གི་ཡོད་རེད་དེ། ཡིན་ན་ཡང་ཚན་རིག་པའི་ཐོག་ནས་བཤད་དེ། ཨ་ནི་ཕྱི་དངོས་པོ་ཡར་རྒྱས་ཀྱི་ཐོག་ནས་མིའི་སྤྱི་ལ་ཕན་ཐོགས་ཡོང་མཁན་གྱི་ཨ་ནི་བརྟག་དཔྱད་དེ་བཞག་གི་ཡོད་རེད། ནང་པ་སངས་རྒྱས་པའི་ངོས་ནས་ནང་སེམས་ཀྱི་ཀུན་སྤྱོད་དང་ནང་སེམས་ཡར་རྒྱས་ཀྱི་ཐོག་ནས་ཨ་ནི་གཞན་ལ་ཕན་ཐོགས་བྱེད་ཡ་དེ་འདུག་སེ་ཡོང་གི་ཡོད་རེད། དེ་ཡིན་པ་དེ་ང་རང་ཚོ་ནམ་རྒྱུན་ག་རེ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ཡ་དེ་གི་སྡིག་པ་བྱས་པ་ཡིན་ན་ཨ་ནི་འགྲིག་ཡ་ཡོད་མ་རེད། འདི་ཆོས་ལུགས་ལ་བརྟེན་པ་ཡིན་ན་ཆོས་ལུགས་ལ་མ་བརྟེན་པ་ཡིན་ན་ཡང་འཇིག་རྟེན་མི་ཆོས་དང་ཨ་ནི་འགལ་བ་ཆགས་དགོས་པ་རེད། འདི་ཡིན་དུས་སྡིག་པ་བྱས་པ་ལ་བརྟེན་ནས་ཨ་ནི་མི་དགེ་བ་བྱས་པ་དང་སྡིག་པ་བྱས་པ་ལ་བརྟེན་ནས་ཨ་ནི་འབྲས་བུ་དེ་ལ་སྡུག་བསྔལ་ཅིག་ཡོང་གི་ཡོད་རེད། ཨ་ནི་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་བདེ་བ་ཅིག་ཡོང་གི་ཡོད་རེད། ང་རང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་འདྲ་མཉམ་རེད། བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་བ་འདོད་པ་ལ་བདེ་བའི་རྒྱུ་བསགས་དགོས་རེད། བདེ་བའི་རྒྱུ་དེ་ག་རེ་བྱེད་དགོས་རེད་པས་ཟེར་ན། བདེ་བའི་རྒྱུ་དེ་ང་རང་ཚོ་གི་ནམ་རྒྱུན་གྱི་ཨ་ནི་དགེ་བ་ལ་གཞན་ལ་ཕན་ཐོགས་བྱེད་ཡ་བྱམས་པ་དང་སྙིང་རྗེ་དང་དེ་ཚོ་དགེ་བའི་རྒྱུ་ཆགས་དགོས་རེད། ཨ་ནི་མི་དགེ་བའི་ཨ་ནི་རྒྱུ་དེ་མི་དགེ་བ་སྡུག་བསྔལ་ཡོང་ཡ་གི་རྒྱུ་དེ་ཨ་ནི་ཞེ་སྡང་ཁོང་ཁྲོ་ལ་སོགས་པ་དང་ད་ག་ནང་བཞིན་གྱི་ང་རྒྱལ་དེ་ཚོ་བྱས་པ་ཡིན་ན་མི་དགེ་བའི་རྒྱུ་ཆགས་དགོས་རེད། དེ་འདྲ་ཡིན་ཙང་ང་རང་ཚོ་འཛམ་བུ་གླིང་གི་ཕྱིའི་དངོས་པོ་ཡར་རྒྱས་ག་ཚོད་འགྲོ་བ་ཡིན་ན་ཡང་ནང་སེམས་དེ་སྡུག་བསྔལ་རང་འཇགས་བྱས་ནས་ནང་སེམས་ཀྱི་བདེ་སྡུག་བྱེད་ཡ་ལ་ད་ང་ཚོས་ཡ་རབས་སྤྱོད་བཟང་བྱེད་དགོས་ཀྱི་འདུག་ཡ་རབས་སྤྱོད་བཟང་གོང་འཕེལ་དུ་གཏང་དགོས་ཀྱི་འདུག་ཡ་རབས་སྤྱོད་བཟང་གོང་འཕེལ་དུ་གཏང་ཡ་དེ་གི་ཨ་ནི་དོན་དག་ལ་ཨ་ནི་ང་རང་ཚོ་གི་ཚོགས་པ་འདྲ་མིན་བཙུགས་ཡ་རེད། ཨ་ནི་སྐད་ཆ་མང་པོ་བཤད་ནས་དོན་དག་གང་དག་བཤད་དགོས་དེ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡང་ང་རང་ཚོ་དཔེ་འདྲ་པོ་བཤད་ན་ཨ་ནི་ཨི་མོ་རི་ཨ་ནི་ང་ཚོ་མཐོ་རིམ་སློབ་གྲྭའི་ནང་ལོགས་ལ་འབྲས་སྤུངས་བློ་གསལ་གླིང་དང་ཨི་མོ་རི་གན་རྒྱ་བཞག་ནས། 1900་ཕལ་ཆེར་80་གྱ་གྲངས་དེ་བ་ནས་ད་གན་རྒྱ་བཞག་དེ་ནས་ད་དངོས་གནས་དྲང་གནས་ཀྱི་ད་ཡ་རབས་སྤྱོད་བཟང་ཅིག་བཟོ་དགོས་འདུག་དཔེ་འདྲ་པོ་བཤད་ན་ཕྱི་ལོགས་ཀྱི་ད་མཐོ་རིམ་སློབ་གྲྭ་ཨ་མེ་རི་ཀ་རེད་ཡོ་རོབ་རེད་ག་བ་ཡིན་ན་མཐོ་རིམ་སློབ་གྲྭ་མང་པོ་ནང་ལོགས་ལ་ཨ་ནི་ང་རང་ཚོ་གི་ཨ་ནི་སློབ་གཉེར་བ་དེ་འདྲའི་གདན་སའི་སློབ་གཉེར་བ་དང་དཔེ་ཆ་ཁྲིད་མཁན་དེ་འདྲའི་མང་པོ་ཅིག་སྐད་བཏང་དགོས་པ་རེད། ཡིན་ནའི་ཁོ་རང་ཚོ་གི་ཤེས་ཚད་ཀྱི་ཐོག་ནས་ཕྱིའི་དངོས་པོ་ཡར་རྒྱས་ཀྱི་གཏོང་ཕྱོགས་ཀྱི་དོན་དག་ལ་ཨ་ནི་རེ་བ་རྒྱབ་དགོས་ཀྱི་ཡོད་མ་རེད། ད་དེའི་ཡར་རྒྱས་ཞེ་པོ་ཅིག་ཚད་ལས་བརྒལ་བ་ཕྱིའི་དངོས་པོ་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད་རེད་དེ། ཡིན་ན་ཡང་བཟང་སྤྱོད་གོང་འཕེལ་དུ་འགྲོ་གི་ཡོད་མ་རེད། བཟང་སྤྱོད་གོང་འཕེལ་དུ་འགྲོ་ཡས་དེ་ལ་ཨ་ནི་ང་རང་ཚོ་གི་ད་ལྟ་ནང་སེམས་ཀྱི་ཐད་དུ་ཡར་རྒྱས་འགྲོ་ཡ་ལ་ཆོས་ཀྱི་ཐོག་ནས་འདུག་སེ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་ཡོང་སྟངས་དེ་འདྲ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། དེ་སྔ་ནས་ཨ་རི་འདི་བ་ལ་ད། ཆོས་ཀྱི་ཐོག་ནས་དཔེར་ན་ང་རང་ཚོ་ནམ་རྒྱུན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དངོས་གནས་དྲང་གནས་དེ་ནང་པ་སངས་རྒྱས་པའི་ཆོས་དེ་ཆགས་ཀྱི་ཡོད་རེད། ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན་དེ་སྔ་ཨ་རིའི་ནང་ལོགས་ལ་ད་ཨ་མེ་རི་ཀ་ནང་ལོགས་ལ་ད་ཨོ་ཆོས་ཟེར་དེ་དཔེར་ན་ང་རང་ཚོ་གི་ད་དཀོན་མཆོག་ཅིག་ཡོད་རེད། འཇིག་རྟེན་བཀོད་པ་པོ་འདོད་ནས་དེའི་གི་སྲུང་སྐྱོབ་གང་ཡིན་པ་དེ་འགྲོ་དགོས་རེད། དེ་མ་འགྲོ་ན་ཨ་ནི་འགྲིག་གི་ཡོད་མ་རེད། དམྱལ་བ་སྐྱེ་དགོས་རེད་ཟེར་དེ་འདྲས་ཅིག་བཤད་ནས་ཨོ་ད་ཆོས་ཟེར་དེ་མི་ཡི་ཡར་རྒྱས་འགྲོ་ཡ་གནོད་ཀྱི་འདུག་མིའི་ཀུན་སྤྱོད་ལ་གནོད་ཀྱི་འདུག་ཨ་ནི་ཁོ་རང་ཚོ་གི་ཆོས་ཟེར་དེ་ཁས་མ་ལེན་ནས་ད་དེ་ཚོའི་རིགས་ལ་ཨ་ནི་ཆོས་ལ་མ་བརྟེན་པའི་ཨ་ནི་བཟང་སྤྱོད་དེ། འོ་དེ་ཚོ་གི་ཆོས་ལ་ཁ་བཏང་ཆོས་དེ་འདྲ་ཡིན་ད་ད་ང་ཚོ་ཆོས་ལ་མ་བརྟེན་པའི་ཨ་ནི་བཟང་སྤྱོད་ཀྱི་སྐོར་འདུག་ཟེར་བ་རེད། བྱས་ཙང་ནང་སེམས་ཀྱི་དཀའ་ངལ་ཡོང་ཡ་དེ་ཚོ་གང་ཡིན་པ་དེ་དཔེ་འདྲ་པོ་བཤད་ན། དངོས་པོ་ག་ཚོད་ཡར་རྒྱས་འགྲོ་བ་ཡིན་ན་ཡང་འཛམ་བུ་གླིང་དངོས་པོ་ག་ཚོད་ཡར་རྒྱས་འགྲོ་བ་ཡིན་ན་ཡང་ཨ་ནི་ཁྱིམ་ཚང་ནང་ལོགས་ལ་ཡང་མི་མཐུན་པ་ཆགས་ཡ་དང་འཛམ་གླིང་གཅིག་གིས་གཅིག་རྒྱལ་ཁབ་གཅིག་གིས་གཅིག་ནང་ལོགས་ལ་མི་མཐུན་པ། འོ་མངའ་སྡེ་གཅིག་གིས་གཅིག་མི་མཐུན་པ་ཆགས་ཡ། འོ་དམག་འཁྲུག་ཡོང་ཡ། དེ་ཚོ་གང་ཡིན་པ་དེ་ཨ་ནི་ཞེ་སྡང་ཁོང་ཁྲོ་ང་རྒྱལ་དང་འོ་དེ་འདྲས་ཀྱི་ཐོག་ནས་ཡོང་གི་ཡོད་རེད། བྱས་ཙང་ད་དེ་འདྲས་ཡོང་རྒྱུ་དེ་ཞེ་སྡང་ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་ཚོ་ཕར་ཡོང་ཡ་དེ་བཀག་ཡ་ལ་ཨ་ནི་ཡ་རབས་བཟང་སྤྱོད་གོང་འཕེལ་དུ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་ཡ་རབས་བཟང་སྤྱོད་ཀྱི་ཨ་ནི་སློབ་ཚན་དེ་ཨ་ནི་སློབ་གྲྭ་ཁག་དང་མཐོ་རིམ་སློབ་གྲྭ་དེ་ཚོ་ནང་ལ་བཙུགས་དགོས་ཀྱི་འདུག་ཟེར་ནས་འོ་འདི་བྱས་ནས་དེ་ཡིན་ཙང་ང་རང་ཚོ་གི་ནམ་རྒྱུན་ནས་འཛམ་གླིང་དམག་འཁྲུག་ཡོང་ཡ་དེ་ཚོ་གང་ཡིན་པ་ད་དེ་འདྲས་རེད། དེ་འདྲས་ཡིན་ཙང་འདི་ཚོ་གི་ཆེད་དུ་དམག་འཁྲུག་མ་ཡོང་བ་དང་། འདི་འདྲས་ཀྱི་ཆེད་དུ་ང་རང་ཚོ་གི་འཛམ་གླིང་གཡས་གཡོན་དང་མངའ་སྡེ་གཡས་གཡོན་དང་དེ་ཚོ་ཌའི་ལོག་ཟེར་ཏེ་ཕར་སྐད་ཆ་བཤད་ནས་ཨ་ནི་གོ་བསྡུར་བྱས་ནས་ཨོ་དེ་འདྲས་ཤིག་དགོས་རེད། སྐད་ཆ་བཤད་ནས་གོ་བསྡུར་བྱས་ནས་དེ་འདྲས་བྱུང་ཡོང་དུས་ཨ་ནི་སོ་སོའི་ཉམས་མྱོང་གི་ཐོག་ནས་ཨ་ནི་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་ཕན་ཐོགས་ཡོང་ཡ་དང་གནོད་མ་སྐྱེལ་ཡ་དང་འདི་ཚོ་བྱས་པ་ཡིན་ན་ཨ་ནི་ཡར་རྒྱས་དུ་འགྲོ་གི་ཡོད་རེད། དེ་ཡིན་དུས་ག་ལ་དེ་རིང་ང་རང་ཚོ་ནམ་རྒྱུན་ཚེ་འདི་ཡག་པོ་ཞིག་ཡོང་བ་ལ་དབང་པོ་ལྔ་ལ་འཇུག་པའི་ཨ་ནི་འཇུག་པ་ཙམ་མ་ཡིན་པར་སེམས་ཀྱི་བདེ་སྐྱིད་ཀྱི་སྒྲུབ་ཐབས་དེ་འབད་དགོས་ཀྱི་འདུག་དབང་པོ་ལྔ་གི་ཡུལ་ལ་ག་རེ་འཇུག་པ་དེ་ཚོ་ད་ལྟ་ཏོག་ཙམ་ཡག་པོ་ཅིག་ཆགས། འོ་དེ་འདྲས་ཆགས་རེད་དེ་ཡང་དཀའ་ངལ་ཅིག་ཡོང་གི་འདུག་ དེ་ལ་བརྟེན་ནས་དཀའ་ངལ་ཡོང་གི་འདུག་དེ་ལ་བརྟེན་ནས་སྡུག་བསྔལ་ཡོང་གི་འདུག་དེ་འདྲའི་མ་ཡོང་བའི་དོན་དག་ལ་ནི་ནང་སེམས་ཀྱི་བདེ་སྐྱིད་དེ་སྒྲུབ་དགོས་ཀྱི་འདུག་ནང་སེམས་ཀྱི་བདེ་སྐྱིད་སྒྲུབ་པ་ལ་ནང་སེམས་ཀྱི་ནང་ནས་འདོད་ཆགས་ཞེ་སྡང་ང་རྒྱལ་ལ་སོགས་པ་དེ་ལ་གཉེན་པོ་བསྟེན་ནས་ཨ་ནི་འགོག་དགོས་ཀྱི་འདུག་གཉེན་པོ་བསྟེན་ནས་འགོག་དགོས་ཡ་ལ་སྔོན་དང་པོ་ང་ཚོ་གིས་སྐད་ཆ་བཤད་ནས་ཌའི་ལོག་ཟེར་ཏེ་སྐད་ཆ་བཤད། ཨ་ནི་སྐད་ཆ་བཤད་པ་ལ་བརྟེན་ནས་རྒྱལ་ཁབ་གཅིག་གིས་གཅིག་གི་མཐུན་པོ་བཟོ་དགོས་རེད། མཐུན་པོ་བཟོས་པ་ལ་བརྟེན་ནས་ཨ་ནི་དམག་འཁྲུག་དང་ཨ་ནི་ཁྱེད་རང་དམག་འཁྲུག་ལ་དགའ་གི་འདུག་པས། ཞི་བདེ་ལ་དགའ་གི་འདུག་པས་དྲིས་ན། སུ་ཡིན་པ་ཡིན་ན་ཡང་དམག་འཁྲུག་ལ་མ་དགའ་བའི་རྐྱང་རྐྱང་རེད། ཞི་བདེ་ལ་འདོད་ཀྱི་ཡོད་རེད། ཞི་བདེ་འདོད་ཡ་ལ་ང་ཚོ་ག་རེ་དགོས་ཀྱི་རེད་ཟེར་ན། ད་ནང་སེམས་དེ་ཡར་རྒྱས་བཏང་ནས་ཨ་ནི་བྱམས་པ་དང་སྙིང་རྗེ་དང་བརྩེ་བ་དང་བག་ཡོད་དང་དེ་ཚོ་ཨ་ནི་ཉིན་རེ་ཉིན་རེ་གི་ཡར་རྒྱས་བཏང་ནས་འོ་འདུག་སེ་འགྲོ་དགོས་རེད། འདི་འགྲོ་དགོས་ཡ་དེ་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་ཨ་ནི་སློབ་ཚན་དང་ཆོས་ལུགས་ལ་མ་བརྟེན་པ་ཅིག་ཆགས་དགོས་རེད། ད་ག་ནང་བཞིན་གྱི་ང་རང་ཚོ་གང་ག་ལོ་ཨ་ནི་གཅིག་གིས་གཅིག་ལ་གཡས་གཡོན་ལ་དཔེར་ན་གྲོང་པ་གཡས་གཡོན་འདྲ་བོ་ཕྱིན་པ་ཡིན་ན་ཡང་གྲོང་པ་གཡས་གཡོན་གྱི་གཅིག་གིས་གཅིག་གི་མ་འགྲིག་པ་བྱུང་པ་ཡིན་ན་ཡང་རེད། གྲོང་པ་གཅིག་གི་ནང་ལོགས་ལ་ཕ་མ་སྤུན་ཀྱག་ཕ་མ་གཅིག་པ་ག་ཚོད་ཡོད་པ་ཡིན་ན་ཡང་གཅིག་གིས་གཅིག་གི་མ་འགྲིག་པ་དེ་འདྲ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ཨ་ནི་མ་འཆམ་པ་ཆགས་ཀྱི་ཡོད་རེད། མ་འཆམ་པ་ཆགས་ཡོང་དུས་དེ་འདྲས་མ་རེད། གཅིག་གིས་གཅིག་གི་དེ་འདྲས་བྱུང་སོང་ན་ལམ་སང་བཟོད་པ་སྒོམ་རེས་དང་ཨ་ནི་སྐད་ཆ་བཤད་ནས་དགོངས་དག་སོ་རི་ཟེར་ལབ་ནས་ཕར་ཕྱོགས་དེ་གིས་དགོངས་དག་མ་ལབ་བར་དུ་སྒུག་མ་བསྡད་པ་བྱས་ནས། ཨོ་ཁོས་དགོངས་དག་ལབ་སོང་ན་ནི་ང་ཤི་ནས་ཀྱི་མ་ཡིན་པ་བྱས། སོ་སོའི་ངོས་ནས་ཕར་སྔོན་ལ་དགོངས་དག་ལབ་ཡ་དང་སོ་སོའི་ངོས་ནས་ཕར་གད་མོ་ཤོར་ཡ། མི་ཕར་ཕྱོགས་དེ་གིས་གད་མོ་ཤོར་ན་ངས་ཕར་གད་མོ་ཤོར་གི་ཡིན། ཕར་ཕྱོགས་དེ་གིས་གདོང་པ་ནག་པོ་བསྟན་ན་ང་བསྡད་ཀྱི་ཡིན་ཟེར་ཡ་དེ་འདི་ཐབས་སྡུག་རེད། ད་འདི་བྱས་ཡོད་མ་རེད། ང་རང་ཚོ་གང་ག་ལོ་གཅིག་ཕན་གཅིག་གྲོགས་བྱས་ནས་གཅིག་གིས་གཅིག་ལ་ལྟོས་དགོས་རེད། དེ་ཡིན་ཙང་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་ནང་ལོགས་ལ་རྟེན་འབྲེལ་ཟེར་ཏེ་གཅིག་གིས་གཅིག་ལ་འཛམ་བུ་གླིང་གཅིག་གིས་གཅིག་ལ་ལྟོས་ནས་མི་གང་ག་ལོ་གཅིག་གིས་གཅིག་ལ་ལྟོས་ནས་འགྲོ་དགོས་རེད། ད་གིན་ལབ་པ་ནང་བཞིན་མི་ཡིན་པའི་ང་རང་ཚོ་མིའི་སྤྱི་ཚོགས་རིགས་སུ་ཡིན་པ་ཡིན་ན་ཡང་ཁོས་མི་དེ་ལ་མཐོང་ཆུང་མ་འགྲོ་བ་དང་ཁྱད་གསོད་མ་འགྲོ་བ་དང་བཟང་པོའི་ཐོག་ནས་སྐད་ཆ་བཤད་དགོས། འོ་ད་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་བཤད་དགོས་དེ་ང་རང་ཚོ་གི་ག་ལབ་དགོས་རེད་ཟེར་ན་འཇིག་རྟེན་ཡོངས་གྲགས་དཔེ་འདྲ་པོ་བཤད་ན་ཆོས་ཁ་ཆེ་དང་ཧིན་དུ་དང་ག་རེ་བྱས་པ་ཡིན་ན་ཡང་སོ་སོའི་ངོས་ནས་ཨ་ནི་ཞེ་སྡང་དང་བྱམས་པ་དང་དེ་ཚོ་མེད་པ་དེ་ག་རེ་ཟེར་དགོས་རེད། ཞེ་སྡང་ཡག་ག་འདུག་པས་བྱམས་པ་དང་བརྩེ་བ་དང་དེ་ཚོ་གང་ཡིན་པ་དེ་བརྩེ་བའི་ཐོག་ལ་རྒྱབ་སྐྱོར་བྱེད་མཁན་རྐྱང་རྐྱང་རེད། ཁོང་ཁྲོ་དང་ང་རྒྱལ་ཐོག་ཟེར་དེ་མ་འགྲིག་པ་ཤེས་ཀྱི་ཡོད་རེད། ཁོ་རང་ཚོ་གི་ཆོས་ནང་ནས་ཤེས་ཀྱི་ཡོད་རེད། འཇིག་རྟེན་མི་ཆོས་རེད། ང་རང་ཚོ་གི་བོད་པ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ང་རང་ཚོ་གི་ང་ཚོའི་ནམ་རྒྱུན་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ནང་ལོགས་ལ་ཨ་ནི་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་ཏེ་མི་ཆོས་གཙང་མ་16་ཟེར་ཏེ་གང་ཡིན་པ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་ནས་ཡོང་གི་ཡོད་རེད། ང་རང་ཚོ་ནམ་རྒྱུན་གྱི་དགེ་བ་10་ཟེར་དེ་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་བ་10་དང་མི་དགེ་བ་10་སྤོང་དགོས་རེད་གསུང་ཡས་དེ་དང་འཇིག་རྟེན་མི་ཆོས་དང་མཐུན་པ་བྱས་ནས་གསུང་གི་ཡོད་རེད། འཇིག་རྟེན་མི་ཆོས་ནང་ལོགས་ལ་མིའི་སྤྱོད་ལམ་ནང་ལོགས་ལ་དཔེར་ན་རྐུ་མ་རྒྱག་ཡས་ལྟ་བུ་ཕྱིན་པ་ཡིན་ན་ཡང་ཨ་ནི་བཙོན་ཁང་ལ་བཅུག་ཡས་དང་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མི་དེ་གིས་སྐད་ཆ་བཤད་སོང་ན་ག་དུས་ཡིན་ན་ཡང་ལུས་ངག་སྤྱོད་པ་དེ་ལུས་ཀྱི་ཐོག་ནས་ཨ་ནི་ཐལ་མོ་སྦྱར་ཡ་རེད། ལུས་ཀྱི་ཐོག་ནས་ག་རེ་བྱས་པ་ཡིན་ན་ཡང་ཕར་ཕྱོགས་མི་ལ་ཕན་གྱི་ཡོད་རེད། ལུས་ཀྱི་ཐོག་ནས་རེད། ཨ་ནི་ངག་གི་ཐོག་ནས་ག་དུས་ཡིན་ན་ཡང་ཚིག་ངན་འདྲ་བོ་དེ་འདྲ་ལབ་སོང་ན་ཨ་ནི་ག་དུས་ཡིན་ན་སྐད་ཆ་སྡུག་པ་ཅིག་བཤད་སོང་ན་མི་སུ་ཡིན་ན་ཡང་འོ་ད་འདི་བཤད་རྒྱུ་མི་འདུག་ད། མི་དེ་གི་སྐད་ཆ་དེ་ལ་ཆོ་མི་འདུག་མི་དེ་གང་བྱུང་མང་བྱུང་བཤད་ཀྱི་འདུག་མི་མཐོང་ཡོང་དུས་ནས་ལམ་སང་སྡུག་ཅག་ཞིག་མཐོང་ཡ་དེ་འདྲ་ཡོང་གི་ཡོད་རེད་བ། ཨ་ནི་སྐད་ཆ་བཟང་པོ་བཤད་ཡ་དང་མི་ལ་ཕན་ཐོགས་ཡོང་ཡ་དང་འོ་དེ་འདྲས་བཤད་དགོས་རེད། དེ་བཤད་པ་ཡིན་ན་ཨ་ནི་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་ཨ་ནི་བཟང་སྤྱོད་ཟེར་ན་ཆགས་ཀྱི་རེད། ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་དེ་དཔེ་ཧ་ལས་པ་འོ་དེ་ཡག་པོ་རེད། ནམ་རྒྱུན་ང་རང་ཚོ་གི་སློབ་སྦྱོང་བྱས་དཔེ་ཞེ་པོ་ཅིག་ཡོད་རེད་ཟེར། ཕྱག་དཔེ་ཡག་པོ་ཡོད་རེད་ཟེར། དཔེ་དེ་ཁོ་རང་ཨ་ནི་ལུས་ཀྱི་ཐོག་ནས་ཕྱག་འཚལ་སྐོར་སྦྱོང་ཞེ་པོ་ཅིག་བྱས་པ། སེམས་ཀྱི་སྟེང་ལ་ངག་གི་ཐོག་ནས་ཨ་ནི་མ་ཎི་དང་དེ་ཚོ་གང་ཡིན་པ་དེ་འབུམ་མང་པོ་བསགས་ནས་དེ་འདྲས་བསྡད་པ་ཡིན་ན་ཡང་ཐུག་ཚོད་ཅིག་ཁོ་ཚོ་སོང་ན་ལམ་སང་ཕོག་བསྡད་མཁན་དེ་འདྲ་ཡོང་བ་ཡིན་ན་ཨ་ནི་ཁོ་གི་དོན་དག་དེ་ཨ་ནི་ཆོས་དེ་ཆོས་འགོ་མ་ཚུགས་པ་རེད། ཆོས་དོན་དག་གྲུབ་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་གི་ནམ་རྒྱུན་ནས་དངོས་གནས་དྲང་གནས་ཀྱི་མི་བཟང་པོ་ཅིག་མི་སུ་ཐུག་པ་ཡིན་ན་ཡང་སྡུག་པ་ཅིག་ཚིག་ཅིག་ཁ་ནས་སྐྱག་པ་བཟོ་ཟེར་དེ་ལབ་མ་ཡོང་བ་ཅིག་དམ་བཅའ་བཞག་ནས་ཨོ་ངའི་མི་ཚེ་ནང་ལོགས་ལ་མི་དེ་ལ་ཚིག་ངན་ཅིག་ཡང་ལབ་མེད་ཟེར་དེ་དེ་འདྲས་ཀྱི་དམ་བཅའ་བཞག་ནས་ཨོ་དེ་འདྲའི་དམ་བཅའ་བཞག་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་དུས་རྒྱུན་དུ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་མིའི་གི་དཀའ་ངལ་སེལ་ཡ་ལ་དཔེ་འདྲ་པོ་བཤད་ན་མིའི་དཀའ་ངལ་སེལ་ཡ་ལ་ང་རང་ཚོ་གི་ཨ་ནི་ཨེམ་ཆི་འདྲ་བོ་སྨན་ཁང་འདྲ་བོ་ཕྱིན་པ་ཡིན་ན་སྨན་ཁང་ནང་གི་ཨེམ་ཆི་སྨན་པ་ཡིན་ན་རེད། ནར་སི་སྐོར་དང་ཌོག་ཊར་དང་སུ་ཡིན་པ་ཡིན་ན་ཡང་ཁོང་ཚོའི་ངོས་ནས་ནད་པའི་གི་དཀའ་ངལ་སེལ་ཡ་དོན་དག་ལ་འདི་བྱེད་དགོས་རེད། ནད་པའི་དཀའ་ངལ་སེལ་ཡ་ལ་དོན་དག་དེ་གྲུབ་སོང་ན་ཨ་ནི་ཆོས་དང་མཐུན་པ་རེད། ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཡང་མཐུན་པ་རེད། ད་ག་ནང་བཞིན་གྱི་ལས་ཀ་ལས་བྱེད་ཡིན་ན་ཡང་རེད། ཨ་ནི་གཞིས་ཆགས་ཀྱི་བརྒྱ་དཔོན་བཅུ་དཔོན་ཡིན་ན་ཡང་རེད། སུ་ཡིན་ན་ཡང་གཞིས་ཆགས་ཀྱི་ནང་ལོགས་ལ་མི་གང་ཡིན་པ་དེ་གང་ཡིན་པ་དེ་བཟང་པོ་བཟོ་ཡས་དང་། གཞིས་ཆགས་ནང་ལ་མི་གང་ཡིན་པ་དེ་ཡག་པོ་ཅིག་བཟོ་དགོས་ཡས་དེ་འགན་གཙོ་བོ་དེ་ཆགས་བསྡད་ཡོད་རེད། བྱས་ཙང་ གཞིས་ཆགས་ནང་གི་མི་དེ་ཚོ་གང་ཡིན་པ་དེ་བཟང་པོ་དང་ཀུན་སྤྱོད་ཡག་པོ་དང་ཚིག་ངན་མ་ལབ་མཁན་དང་དེ་འདྲའི་ཡག་པོ་ཅིག་ཆགས་སོང་ན། ཨ་ནི་གཞིས་ཆགས་དེ་མི་གང་ག་ལོ་ཡག་པོ། སྤྱིར་བཏང་ནས་ང་རང་ཚོ་གི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་མཁན་བོད་མི་གང་ག་ལོ་དཔེ་མི་སྲིད་ཧ་ལས་པ་ཡག་པོ་ཅིག་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དྲིན་ལ་བརྟེན་ནས་ཡོད་རེད་དེ། ང་རང་ཚོ་གི་བླ་མ་འཕགས་པ་སྤྱན་རས་གཟིགས་དེ་བླ་མ་དཔེ་ཞེ་པོ་ཅིག་ཧ་ལས་པ་ཡོད་རེད་དེ། ང་རང་ཚོ་གི་མི་མང་གི་ནང་ལོགས་ལ་གཅིག་གིས་གཅིག་གི་ཆོལ་ཁའི་གི་ཞེན་ཁོག་དང་ཆོས་ལུགས་ཀྱི་ཞེན་ཁོག་དང་ད་དེ་འདྲས་ཀྱི་སྟེང་ནས་ཨ་ནི་ང་རང་ཚོ་གི་ཉམས་ལེན་གང་ག་མེད་པ་ཆགས་ཡ། འོ་དེ་འདྲས་ཡོང་གི་རེད། བྱས་ཙང་དེ་ཚོ་མ་ཡོང་བའི་དོན་དག་ལ་ཨ་ནི་ང་རང་ཚོ་གི་དུས་རྒྱུན་དུ་ཨ་ནི་ག་རེ་ཟེར་བ་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་བཀའ་བསྒྲུབས་ནས་ཨ་ནི་ལག་ལེན་ལ་འཁེལ་བ། སྐྱབས་མགོན་རིན་པོ་ཆེའི་བཀའ་གསུང་ག་དུས་ཡིན་ན་ཡང་ཁྱེད་རང་ཚོ་ཨ་ནི་སྐྱིད་པོ་བྱེད་ཨ། སེམས་པ་བཟང་པོ་བྱེད་ཨ་ཟེར་དེ་འདྲ་ག་དུས་ཡིན་ན་བཀའ་གནང་གི་རེད། སེམས་པ་བཟང་པོ་བྱས་པ་དང་སྐྱིད་པོ་བྱས་ནས་ཡོང་བ་དང་དེ་ཚོ་གང་ཡིན་པ་ལ་ང་རང་ཚོ་གི་ཨ་ནི་རྒྱུ་དེ་ཡག་པོ་བསགས་དགོས་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ནང་ལོགས་ལ་རྟེན་འབྲེལ་གྱི་གཙོ་བོ་ནང་བཤད་བསྡད་ཀྱི་རེད། དེ་རྒྱུ་ཡག་པོ་བྱས་སོང་ན་འབྲས་བུ་དེ་བཟང་པོ་ཅིག་ཡོང་གི་རེད། རྒྱུ་ཡག་པོ་ཅིག་མེད་པ་ཡིན་ན་འབྲས་བུ་བཟང་པོ་ཡོང་གི་མ་རེད། དེ་ཡིན་དུས་རྒྱུ་བཟང་པོ་དེ་ལ་ནི་ང་ཚོ་དགེ་བ་དང་ཨ་ནི་ཆོས་དེ་དགོས་རེད། རྒྱུ་ངན་པ་ཅིག་དང་སྡུག་ཅག་ཅིག་དང་ང་རྒྱལ་དང་ཁོང་ཁྲོ་དང་དེ་འདྲ་བྱས་ན་དེ་མི་དགེ་བ་རེད། དེ་གིས་སྐྱིད་པོ་མེད་པ་ཆགས་རེད། དོན་དག་རྡོག་རྡོག་ང་རང་ཚོ་མིའི་ཨ་ནི་ཀུན་སྤྱོད་དང་མིའི་གི་བཟང་སྤྱོད་དང་མིའི་གི་ནམ་རྒྱུན་ག་རེ་བྱེད་པ་དེ་སོ་སོ་ལ་ཕན་ཐོགས་ཡོད་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་བྱམས་པ་དང་བརྩེ་བ་དང་སྙིང་རྗེ་ཆོས་ལུགས་ལ་མ་བརྟེན་པའི་ཐོག་ནས་བཤད་ན་ག་རེ་ཡིན་ན་མེད་ན་ང་རང་ཚོ་གི་སེམས་ལ་ཕན་ཐོགས་ཡོང་ཡ་དང་མི་བཟང་པོ་ཅིག་ཡོང་ཡ་ལ་རྒྱུ་འགྲོ་གི་རེད། དེ་འདྲ་ཡོང་དུས་ག་ལ་ང་རང་ཚོ་སུ་ཡིན་ན་ཡང་བཟང་སྤྱོད་བྱས་པ་ཡིན་ན་ཨ་ནི་མི་ལ་ཕན་ཐོགས་བྱས་པ་དང་བཟང་པོ་བྱས་པ་ཡིན་ན་ཡང་སོ་སོ་ལ་ཕན་གྱི་ཡོད་རེད། མི་ལ་ཕན་གྱི་ཡོད་རེད། ཚེ་མི་ལ་གནོད་སྐྱེལ་ཡ་དང་མི་ལ་ད་གནོད་པ་སྐྱེལ་ཡ་འདི་འདྲས་ཅིག་བསམ་སོང་ན་སོ་སོ་ལ་ཡང་གནོད་ཀྱི་ཡོད་རེད། ཕར་ཕྱོགས་ལ་གནོད་ཀྱི་ཡོད་རེད། འདི་འདྲས་ཡིན་དུས་ང་རང་ཚོ་དུས་རྒྱུན་དུ་ཨ་ནི་མི་ལ་ཕན་ཐོགས་གང་བྱེད་ཐུབ་དང་གནོད་མ་སྐྱེལ་ཡའི་ཐབས་ཤེས་དང་འོ་འདི་བྱས་པ་ཡིན་ན་རང་བདེ་བ་གཞན་སྐྱིད་པ་ཡོང་གི་ཡོད་རེད། དེ་འདྲའི་ཉི་མ་རེ་རེ་ལ་འདུག་སེ་འགྲོ་སོང་ན་ནི་ཉི་མ་གཅིག་གི་ནང་ལོགས་ལ་འདུག་ཟེར་དུས་ཨ་ནི་ང་རང་ཚོ་གི་ད་ལྟའི་ནང་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཐོག་ནས་སེམས་ཀྱི་ཐོག་ནས་ཨ་ནི་བཟང་པོ་དེ་བྱེད་དགོས་པ་རེད། དངོས་པོ་ཡར་རྒྱས་ག་ཚོད་འགྲོ་བ་ཡིན་ན་སེམས་སྦུ་སུ་དོག་སེམས་དངངས་སྐྲག་བྱས་སེམས་རྣམ་རྟོག་བྱས་ནས་བསྡད་བསྡད་ཡོད་ན་ཨ་ནི་ག་དུས་ཡིན་ནའི་མི་དེ་མཐོང་ཡོང་དུས་ནས་ཨོ་ད་སྐྱོ་མེད་ཚར་ལ་ཟེར་བསམ་པ་བྱེད་དགོས་རེད། མི་སུ་ལ་ཡང་ཡིད་ཆེས་མེད་པ་ཆགས་དགོས་རེད། སོ་སོའི་ངོས་ནས་དེ་འདྲས་བྱས་ཡོང་དུས་མི་ཡིས་པར་བལྟ་བ་ཡིན་ན་ཡང་ཨོ་ད་ཁོས་སྡུག་པ་ཅིག་བྱས་མེད་ཁོས་དུས་རྣམ་རྟོག་ཟ་ནས་བསྡད་དགོས་རེད། དེ་འདྲས་ཡོང་པ་ཡིན་ན་ཨ་ནི་ང་ཚོ་གི་ཟས་ཡག་པོ་འགྲོ་གི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གཟུགས་པོ་ལ་སེམས་གཉིད་ཡག་པོ་མ་ཁུག་པ་དང་ཨ་ནི་སེམས་ཀྱི་དཀའ་ངལ་དང་དེ་འདྲས་ཡོང་བ་ལ་བརྟེན་ནས་ཨ་ནི་དེ་འདྲས་ཡོང་གི་རེད། ད་དེ་ཚོ་གང་ཡིན་པ་དེ་ད་ནང་ཆོས་ནང་ནས་དེ་ང་ཚོའི་རྗེས་མ་གི་སློབ་ཚན་ནང་ལ་ཡོང་གི་རེད། ཆོས་ཀྱི་ཐོག་ནས་བཤད་དེ་ང་ཚོའི་རྗེས་མ་སློབ་ཚན་ནང་ལ་ཡོང་གི་རེད། དེ་ཡིན་དུས་ནང་ཆོས་ཀྱི་སྐོར་དེ་ང་ཚོའི་རྗེས་མ་སློབ་ཚན་ཡིན། ད་རིང་ང་ཚོས་སྐད་ཆ་བཤད་ཡོད་དེ་གང་ལྟར་བཟང་སྤྱོད་ཡག་པོ་ཅིག་བསྟེན་དགོས། མིའི་ཀུན་སྤྱོད་ཅི་སེམས་མྱོང་དང་བཟང་སྤྱོད་ཡག་པོ་ཅིག་བྱུང་བ་ཡིན་ན་འཚོ་བ་ཡག་པོ་སྐྱེལ་བ། ཨ་ནི་བཟང་པོ་ཡག་པོ་སྤྱོད་པ་དེ་འདྲས་ཅིག་བྱུང་སོང་ན་དེ་འདྲས་ཅིག་ཡོང་བ་ལ་ང་རང་ཚོ་མི་དེ་ཡག་པོ་ཅིག་བྱེད་དགོས་པ་རེད། དེ་ཡིན་ཙང་ང་ཚོའི་ནང་པ་སངས་རྒྱས་པའི་ཨ་ནི་ག་རེ་ཟེར་བ་རེད། ད་ང་ཚོས་ག་དུས་ཡིན་ན་ཡང་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་གྱི་མི་ཡིན་པས་ཨ་ནི་མི་གི་ཡ་རབས་སྤྱོད་བཟང་དེ་ཚོ་ཡག་པོ་ཅིག་བྱེད་དགོས་པས། སོ་སོའི་ནང་ནས་བྱེད་དགོས་པས། ཨ་ནི་ད་ག་ནང་བཞིན་ང་རང་ཚོ་གཞིས་ཆགས་ཀྱི་ཕ་མ་དང་དགེ་རྒན་དང་སུ་ཡིན་པ་ཡིན་ན་ཡང་སོ་སོ་སྤུ་གུ་དེ་མི་ཚེ་བཟང་པོ་ཅིག་སྐྱེལ་ཐུབ་པས་ཡ་རབས་སྤྱོད་བཟང་ཅིག་བྱེད་ཐུབ་པ། མ་རབས་བྱས་ན་བྱེད་རྒྱུ་ཡོད་མ་རེད། མ་རབས་བྱས་ན་ཁྱེད་རང་ལ་དཀའ་ངལ་ཡོང་གི་རེད། མ་འོངས་པ་ཁྱེད་རང་གི་སྤུ་གུ་སྐྱེས་ན་ཁྱེད་རང་ལ་དཀའ་ངལ་ཡོང་གི་རེད་ཟེར་བ་བསླབ་བྱ་རྒྱག་ཡ་དང་། ཡ་རབས་སྤྱོད་བཟང་བྱས་པ་ཡིན་ན་སྤུ་གུ་དེ་ཡིན་པ་ཡིན་ན་ཕ་མ་ལ་བརྩི་བཀུར་ཡོང་ཡ་དང་། དགེ་རྒན་ལ་བརྩི་བཀུར་བྱེད་ཡ་དང་། ད་ག་ནང་བཞིན་གྱི་གཞིས་ཆགས་ཀྱི་ལམ་སྟོན་གནང་མཁན་བརྒྱ་དཔོན་བཅུ་དཔོན་སུ་ཡིན་ན་ཡང་གང་ག་ལོག་ལ་བརྩི་བཀུར་ཞུ་ཡ་དེ་ཡོང་གི་ཡོད་རེད། མི་མ་རབས་བྱས་ཨ་ནི་འདི་གི་རོགས་པ་དེ་ཡང་མ་རབས་བྱས་ཨ་ནི་གྲོགས་ངན་པ་ཁྲིད་ནས་ཕར་གཅིག་གིས་གཅིག་གིས་མ་རབས་ཆགས་སོང་ན་ཨ་ནི་ག་བ་ཡིན་ན་ཡང་སྡུག་པ་ཅིག་མ་གཏོགས་ཡོང་གི་ཡོད་མ་རེད། ཡག་པོ་ཡོང་མཁན་གྱི་སློབ་སྟོན་ང་རང་ཚོ་གི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་དང་རྩ་བའི་བླ་མ་སྤུས་དག་ཞེ་པོ་ཅིག་ཡོད་རེད། ཁོང་གི་བཀའ་སློབ་ནང་བཞིན་གནང་བ་ནང་བཞིན་ང་རང་ཚོ་ག་དུས་ཡིན་ན་ཡང་ཕྱོགས་འགལ་ཕྱོགས་ཞེན་བྱེད་ཀྱི་ཡོད་མ་རེད། མི་བཟང་པོ་བྱེད་དགོས་རེད། བོད་པ་ཞབས་འདྲེན་ཞུ་རྒྱུ་ཡོད་མ་རེད་གསུང་ཡས་དེ་དུས་རྟག་ཏུ་ང་ཚོས་ཉན་པ་ཡིན་ན་ཨ་ནི་ང་རང་ཚོ་གི་ད་ལྟ་སེ་ཀུ་ལར་ཨེ་ཐིག་ཟེར་ཡས་ཀྱི་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་གི་དུས་རྒྱུན་དུ་ནས། ང་ཚོ་ནམ་རྒྱུན་ནས་ག་དུས་ཡིན་ན་ཡང་བཟང་སྤྱོད་གནང་དགོས་རེད། སྐུ་མདུན་བཀའ་སློབ་གནང་བ་ནང་བཞིན་གྱི་ཨ་ནི་བཟང་སྤྱོད་ཡག་པོ་ཅིག་གནང་ཡ་དང་། ཨ་ནི་ང་རང་ཚོ་ད་ལྟ་དཔེ་འདྲ་པོ་བཤད་ན་ནད་ཡམས་འདིའི་ཐོག་ལ་ནད་ཡམས་དེ་ཐོག་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དཀའ་ངལ་དེ་ཚོ་ལ་མ་འཛེམ་པའི་ཐོག་ནས་ཕྱག་ལས་གནང་བསྡད་མཁན་རེད། ད་ག་ནང་བཞིན་གྱི་བརྒྱ་དཔོན་བཅུ་དཔོན་ཕྱག་ལས་གནང་བསྡད་མཁན་རེད། སུ་ཡིན་ན་ཡང་དངོས་གནས་ཡག་པོ་ཅིག་རེད་ད་བསམ་ནས། རྗེས་སུ་ཡི་རང་བྱས་ནས་དངོས་གནས་ཡག་པོ་ཅིག་གནང་གི་འདུག་བ། འདི་ང་རང་ཚོ་གི་བོད་མི་སྤྱི་ཚོགས་ལ་ཕན་གྱི་རེད། ཡག་པོ་ཅིག་རེད་ད་བསམ་ནས་ཨ་ནི་བརྩི་བཀུར་ཞུ་ཡས་དང་འོ་འདི་འདྲས་ཞིག་གནང་པ་ཡིན་ན་ཨ་ནི་ང་རང་ཚོ་ལ་དགེ་རྩ་སྟོབས་ཆེན་པོ་ཅིག་བསགས་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོ་དུས་རྒྱུན་དུ་ཡག་པོ་ཞིག་གནང་རོགས་གནང་ཞུ་ཡས་ཅིག་དང་། ཨ་ནི་ད་ག་ནང་བཞིན་ད་ང་ཚོ་ཞེ་དྲག་ཞུ་མི་དགོས་པ་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ནས་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་བོད་འབངས་ཡོངས་ཀྱི་རིང་ནས་སྙིང་དུ་བརྣག་པའི་བོད་དོན་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་མཉམ་འཛོམས་པའི་བཀྲ་ཤིས་པའི་ཉི་མ་མྱུར་དུ་ཤར་བའི་ཨ་ནི་སྨོན་འདུན་དང་། ཨ་ནི་གཞིས་ཆགས་མི་མང་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡིན།